དུས་སྐབས་དེ་ལས་ང་ཚོ་བོད་པའི་གི་ཅིག་ད་ཅིག་ག་ཟེར་རེད། ཐབས་ཤེས་མེད་ན་མེད་དོ། གནང་ཡོད་རེད། གནང་ཡོད་དེ་རྒྱ་ནག་གཞུང་གི་ཅིག་རྒྱལ་ཁབ་ཆེན་པོ་ཅིག་དང་ཅིག་སྒྲིག་འཛུགས་ཡོད་པའི་གི་བྱེད་སྟངས་དང་ཡ་རབས་ཡོད་པའི་གི་བྱེད་སྟངས་མེད་ནས་རྦད་དེ་ཐུབ་ཚོད་རང་བཤད་བསྡད་ཙང་མཐའ་མ་འུ་ཐུག་གི་གནས་ཚུལ་དེ་འདྲ་བྱུང་རེད། རེད། ད་ལྟ་གཞོན་སྐྱེས་ཚང་མ་གི་ གཞོན་སྐྱེས་ཚོས་མཁྱེན་དགོས་དེ་ཞེ་པོ་ཅིག་གལ་ཆེན་པོ་རེད་བསམ་གྱི་འདུག་ལགས་སོ། ད་ད་ལྟ་ང་ཚོ་ཡ་རྒྱ་ནག་ནས་ཞལ་པར་གནང་མཁན་ཞུས་ས་རེད། འདི་ཉར་གླེང་གི་ཡིན། 喂，是和我讲话吗？ 请讲。 啊，我想，今天讲的内容是和西藏这个以前的59年西藏运动有关的内容，还是其他的内容？ 今天我们讲的主要是59年的事情，不是其他的内容。 啊，我觉得这59年西藏这农民起义，我觉得西藏这个要求有独立权，要求有这个民主自由的权利，我觉得是非常正确的。我觉得造成这个西藏运动被中共这样的共产罪犯政权镇压，我想这都是这中共这样的共产罪犯政权们一手造成的吧。我觉得现在那就太麻烦住。 谢谢你来电话。 ཐུགས་རྗེ་ཆེ། ད་ལྟའི་རྒྱ་ནག་ནས་ཁ་པར་བཏང་མཁན་དེ་གས་བརྗོད་པ་ལྟར་ན་ད་ཅིག་བོད་པ་ཚང་མ་ལ་རང་བཙན་གྱི་དབང་ཆ་ཡོད་པ་དང་དེ་བཞིན་དུ་ཡང་ཅིག་རང་དབང་དང་མང་གཙོ་གི་དབང་ཆ་ཡོད་པ། ད་ཅིག་59ལོ་བྱུང་བའི་ལས་འགུལ་དེ་ནི་ཅིག་ཡང་དག་པ་ཅིག་ཡིན་པ་དང་དེ་ཚང་མ་ནི་ད་རྒྱ་ནག་གུང་ཁྲན་ཏང་གིས་བཙན་གནོན་བྱས་པ་ལ་བརྟེན་ནས་ད་ཅིག་འུ་ཐུག་ཐབས་ཟད་ཀྱི་ངང་ནས་དོན་དག་བྱུང་བ་གི་དེ་འདྲ་གི་དོན་དག་ཅིག་རེད་ཟེར་ནས་ད་ཁོ་རང་གི་རྒྱ་མིས་དེ་ག་འདྲ་ཞུ་བཞག་གི་འདུག་ཡང་དེ་བཞིན་དུ་ང་རང་ཚོ་རྒྱ་གར་གྱི་ལྡི་ལི་ནས་ཁ་པར་ཅིག་བཏང་གི་འདུག་འདན་མ་ལགས་གསུང་གནང་ན། ལགས་སོ། བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། གསན་གྱི་འདུག་ཨ། འདུག་གསུང་རོགས་གནང་། ད་ལྟ་ལྡི་ལི་ཡ་ང་ཚོ་གསུམ་བཅུའི་དུས་དྲན་སྐབས་ལ་ཡ་ད་ང་རང་དེ་གསུམ་བཅུའི་དུས་དྲན་སྐབས་ལ་ངོ་རྒོལ་ལ་ཡ་ཕྱིན་པ་ཡིན། ཨ་ནི་ང་ཚོ་དེ་འགོ་ཁྲིད་གནང་མཁན་བོད་མི་མང་སྤྱི་འཐུས་ལྷན་ཁང་ནས་མི་རྐང་གཅིག་ཡང་མི་འདུག་ཨ་ནི་ཚང་མ་ཡ་རྡ་རམ་ས་ལ་གསར་འགྱུར་དེ་ལ་ལྟ་ཡིན་དུས་ག་ལ་ཚང་མ་རྡ་རམ་ས་ལ་ཡ་འཛོམས་བསྡད་ས་རེད། འདི་འདྲ་བྱས་པ་ཡིན་ན་ཚང་མ་ཡང་གཅིག་ལ་སྤུངས་མ་དགོས་པ་བྱས་ནས་ཕར་ཚུར་བགོ་བཤའ་བརྒྱབ་པ་ཡིན་ན་འགོ་ཁྲིད་ཡག་པོ་ཅིག་ཡོད་པ་ཡིན་ན་ཡག་པོ་ཡོང་ས་རེད། ད་ལྟ་ག་རེ་ཟེར་ན་ང་ཚོ་ལྡི་ལི་ལ་ཡ་ཨ་ནི་ག་ས་ཆོག་མཆན་དེ་རྩ་བའི་ལྡི་ལི་དེ་གལ་ཆེན་པོ་ཞེ་པོ་ཅིག་ས་གནས་དེ་ཆགས་བསྡད་ཀྱི་ཡོད་རེད་རྒྱ་གར་གྱི། ཨ་ནི་ཆོག་མཆན་དེ་ང་ཚོ་རཱཇ་གྷাট་ནས་ད་ལྟ་ཁྱེད་རྣམ་པ་གིས་མཁྱེན་གྱི་ཡོད་ནི་མིན་ན་རཱཇ་གྷাট་ནས་ཨ་ནི་ཕར་གོམ་བགྲོད་སྤེལ་ཡ་རེད་དེ་རཱཇ་གྷাট་ནས་ཆོག་ ལགས་སོ། ཐུགས་རྗེ་གནང་། ད་ད་ལྟ་ཅུང་ཙེ་ལགས་བཀའ་འདྲི་ཞུ་ཡ་ཅིག་ལ་ཡ། གསུམ་བཅུའི་དུས་དྲན་དེ་ད་ད་ལྟ་བར་དུ་བོད་མི་ཚོས་ལོ་རྟག་པར་རེ་བཞིན་སྲུང་བརྩི་ཞུས་བྱས་ད་ད་ལྟ་བར་དུ་ལོ་51འགྲོ་གི་ཡོད་རེད། ད་ལོ་རྟག་པར་རེ་བཞིན་གསུམ་བཅུའི་དུས་དྲན་ལ་སྲུང་བརྩི་ད་མང་ཆེ་བ་བོད་མི་ཚོ་འདུ་འཛོམས་བྱས་རྒྱ་ནག་གཞུང་ཚབ་མདུན་ལ་ངོ་རྒོལ་སྐད་འབོད་བྱས་དེ་འདྲས་ཀྱི་ཐོག་ནས་སྤེལ་བསྡད་བྱས་ད་བོད་མི་གཞོན་སྐྱེས་མང་པོ་ཅིག་ལ་དོ་སྣང་ཡོང་ཡ་དང་མཉམ་ཞུགས་བྱེད་ཡ་གོ་སྐབས་ཡང་མང་པོ་ཅིག་ཡོང་གི་ཡོད་རེད། ད་ཡིན་ནའི་མ་འོངས་པ་ལ་ཡ་གསུམ་བཅུའི་དུས་དྲན་ལ་ཡ་སྲུང་བརྩི་ཞུ་སྟངས་དང་དེ་འདྲས་ཐོག་ལ་ཡ་འཕོ་འགྱུར་བཏང་དགོས་ཡ་དང་ད་ག་ནང་བཞིན་གཞོན་སྐྱེས་ཚོའི་ནང་ལ་ད་ལྟ་ལས་ལྷག་པའི་གི་དོ་སྣང་ཡོང་ཡ་ཅིག་ལ་ཡ་ག་རེ་བྱས་པ་ཡིན་ན་དགའ་ཡོད་རེད་དགོངས་པ་ཡིན་ན། ད་ང་རང་ཚོའི་གི་འཐབ་རྩོད་འདི་འཛམ་བུ་གླིང་ནས་ང་ཚོའི་གི་བདེན་པའི་འཐབ་རྩོད་ཅིག་དང་ཐབས་ལམ་ཐོག་ནས་བཤད་པ་ཡིན་ན་ཞི་བའི་གི་འཐབ་རྩོད་ཅིག་ཡིན་པ། འདི་ད་འཛམ་བུ་གླིང་གི་སྤྱི་ཡོངས་ངོས་འཛིན་ཡོད་རེད་ལ་དོན་དངོས་ལས་ད་ག་རང་རེད། བདེན་པ་རེད། དེ་ནི་ཞི་བ་རེད། དེ་ཡིན་དུས་གི་གསུམ་བཅུའི་དུས་དྲན་ཡིན་ནའི་རེད། ནམ་རྒྱུན་གྱི་ང་ཚོ་ལས་འགུལ་ག་རེ་སྤེལ་ཡིན་ནའི་ལས་ཞི་བའི་ཐོག་ནས་སྤེལ་དགོས་ཡ། འདི་གལ་ཆེན་པོ་མཐོང་གི་འདུག་བསམ། ད་དེ་ནས་ཀྱི་ད་ལྟ་འཛམ་གླིང་གི་གསར་འགྱུར་བརྒྱུད་ལམ་ཁག་ནང་ལ་ཡ་ཕན་ཡག་གི་ཐབས་ལམ་རོགས་བྱས་ནས་ད་སྔོན་མ་ནང་བཞིན་སྐད་འབོད་གཅིག་པོ་བྱས་བསྡད་པ་དེ་འདྲ་མ་ཡིན་པ་ཡ། ས་གནས་ས་གནས་ཀྱི་གནས་སྟངས་ལ་དཔག་ནས་ད་རེས་ནས་གནང་གི་ཡོད་རེད། སྔོན་མ་ཡིན་ན་ཀྱི་སྐད་འབོད་བྱས་ཡག་ཙམ་འདྲ་ཡོད་མ། ད་ལྟ་ཡན་ཆད་སྦག་སྦག་རུང་གི་ཞོན། རྐང་འཁོར་ཞོན། མར་མེ་ཁྲོམ་སྐོར། མིང་རྟགས་བསྡུ་རུབ་བཟོ་རུ། བགྲོ་གླེང་བཟོ་རུ། ཨ་ནི་རྩོམ་བྲིས་ཡག་བཟོ་རུ། དེ་འདྲའི་གི་ཅིག་ལས་འགུལ་ད་ལྟ་ཅིག་རྣམ་གྲངས་རུ་མང་འགྲོ་གི་ཡོད་རེད། ད་ག་ནང་བཞིན་གྱི་ཅིག་སྐབས་དང་དུས་ཨ་ནི་ཡུལ་གྱི་གནས་སྟངས་ལ་དཔག་ནས་གསར་གཏོད་དེ་འདྲས་གནང་དགོས་ཡ་དེ་གལ་ཆེན་པོ་རེད་བསམ་སོང་། དེ་ནང་ནས་གལ་ཆེ་ཤོས་དེ་གསུམ་བཅུའི་དུས་དྲན་དེ་གི་ང་རང་ཚོ་བོད་པ་རང་གི་འཐབ་རྩོད་དེ་མི་རབས་ནས་མི་རབས་ཕར་ཚུར་ཞིག་བརྒྱུད་སྤྲོད་བྱེད་ཡ་ཅིག་ཡིན་དུས་གཞོན་སྐྱེས་ཚོ་ལ་ཡ། ཅིག་དཔེར་ན་ཕ་མ་ཅིག་ཡིན་ན་སོ་སོའི་ཕྲུ་གུ་གསུམ་བཅུའི་དུས་དྲན་གྱི་མཛད་སྒོ་དང་ལས་འགུལ་ནང་ལ་མཉམ་འཁྲིད་བྱས་ནས། བོད་པའི་རྩ་དོན་སྐོར་ངོ་སྤྲོད་གནང་དགོས་ཡ། ད་ནང་བཞིན་གྱི་ད་ལས་འགུལ་ཙམ་མ་ཡིན་པར་དེའི་ཉིན་མོ་ལ་ཡ་ཅིག་ཆོད་སེམས་བརྟན་པོ་ཞིག་ཆོད་སེམས་གསར་པ་བཞག་ནས་ད་ནི་བོད་སྤྱི་པའི་དོན་དག་ལ་ཡ་ལས་ཀ་བྱེད་ཡ་ལ་ཤུགས་རྒྱག་དགོས་གལ་ཆེན་པོ་སོང་། གཞན་མ་གཏོགས་དེ་གསུམ་བཅུའི་དུས་དྲན་ཉིན་མོ་ལ་ཡ་སྐད་འབོད་རོགས་བྱས། ཨ་ནི་ནམ་རྒྱུན་ཡང་བོད་དོན་ཐོག་ལ་སྣང་མེད་ད་དུ་ཕྱིན་ནས་ཡ་ལ་ཡོད་པ་རེད་ཕྱིན་པ་ཡིན་ན། ཨ་ནི་སྙིང་མེད་པར་ཆགས་ཀྱི་རེད་བསམ། རེད། ལགས་སོ། ད་ཆུང་ཚེ་ལ་ངོ་སྤྲོད་བྱས་པ་ནང་བཞིན་དུ་རྒྱ་ནག་གི་གསར་འགྱུར་བརྒྱུད་ལམ་ཁག་ཏུ་ཅིག་དྲིལ་སྒྲོག་ཤུགས་ཆེན་པོ་བྱེད་པ་ཡོད་པ་ལ་བརྟེན་ནས། ད་བཙན་བྱོལ་སྤྱི་ཚོགས་ཀྱི་ནང་དུ་ཡང་དེ་བཞིན་དུ་ཡང་ཅིག་དཔེ་དེབ་ཟ་མང་པོ་ཞིག་ཡོང་གི་ཡོད་རེད། དཔེར་ན་ཅིག་ད་ཉེ་ཆར་གསར་འགྱུར་ཐོན་པའི་ནང་དུ་བཙན་བྱོལ་བོད་མིའི་སློབ་གྲྭ་ཁག་དང་དགོན་སྡེ་ཁག་དང་བོད་གཞུང་གི་སྨན་ཁང་ཁག་བཅས་ཀྱི་ལས་ཁུངས་སོ་སོའི་ནང་དུ་ལོ་རྒྱུས་དང་འབྲེལ་བའི་དཔེ་དེབ་མང་པོ་ཞིག་གསུམ་བཅུའི་དུས་དྲན་དང་འབྲེལ་བའི་དཔེ་དེབ་མང་པོ་ཞིག་དཔར་སྐྲུན་བྱས་དང་བྱེད་མུས་ཡིན་པ་དང་། ད་50འི་དུས་དྲན་གོ་སྒྲིག་ཚོགས་ཆུང་ཟེར་བ་ཞིག་ཡོད་པ་དེ་གིས་ཀྱང་ཡང་ལས་བསྡོམས་ཀྱི་ཚུལ་དུ་དཔེ་དེབ་ཅིག་དཔར་སྐྲུན་བྱེད་འཆར་ཡོད་ནི་བཀོད་འདུག་ཡང་དེ་བཞིན་དུ་ཁ་སང་གསར་འགྱུར་ཐོན་པ་ལྟར་ན། ཡང་དབུས་གཙང་གི་ཆོལ་ཁ་ནས་གོ་སྒྲིག་བྱས་པའི་ཐོག་ཏུ་ཡང་བཙན་བྱོལ་དུ་འབྱོར་ནས་མི་ལོ་50འི་གནས་བབ་ལ་ཕྱིར་ལྟ་ཟེར་བའི་དེབ་ཅིག་ཀྱང་ཡང་འགྲེམས་སྤེལ་བྱས་ཡོད་པ་རེད། ཡང་དེའི་སྔོན་ལ་ད་ཁམས་ཏྲེ་ཧོར་སྐྱིད་སྡུག་གི་གོ་སྒྲིག་བྱས་ནས་འོག་ཏུ་ཡང་ཞི་རྒོལ་ཆེན་མོ་རྒྱུན་ཆད་མེད་པའི་སྙིང་སྟོབས་ཀྱི་རྦ་རླབས་ཟེར་བ་ཞིག་ཏུ་ཡང་དེ་བཞིན་དུ་མདོ་སྨད་ཀྱི་ཡང་ས་བྱི་ལོའི་ཞི་རྒོལ་ཆེན་མོ་ཟེར་བ་གི་དེབ་དེ་འདྲ་ཅིག་ཡང་པར་སྐྲུན་བྱས་ཡོད་རེད། ད་ཡང་གསུམ་བཅུ་དུས་དྲན་ཐེངས་51པའི་སྟེང་དུ་ད་ཅིག་རྒྱལ་བ་རིན་པོ་ཆེས་གཙོ་བྱས་པའི་གསུང་འཕྲིན་མང་པོ་ཞིག་གནང་བ་དེ་ལ་བརྟེན་ནས། ད་རྒྱ་ནག་གི་ནང་གི་ཡང་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཟེར་བ་དེ་འཚོགས་བཞིན་པའི་སྐབས་དེར་ཚོགས་འདུ་དེ་ལ་ཞུགས་མཁན་གྱི་འཐུས་མི་འགའ་ཞིག་གིས་དེ་ལ་ལན་བསྐྱོན་ཡོད་པ་དང་། ཡང་དམིགས་བསལ་གྱིས་ད་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཡིས་ཀྱང་ད་རྒྱལ་བ་རིན་པོ་ཆེ་གི་གསུང་འཕྲིན་དེ་ལ་ཅིག་ལན་ཅིག་མི་གསལ་གོ་མེད་ལྟ་བུ་ཅིག་ཆགས་ནས་ནང་འདི་འདྲ་ཅིག་བཤད་འདུག། 打了，就是对西藏的真实的情况呢进行歪曲，对中央政府的在西藏的政策肆意的进行攻击污蔑，在鼓吹他的那些包括独立、半独立在内的分裂的主张。关于他在声明里头提到了所谓他同情东突厥，所谓的东突厥斯坦人民，这不正是暴露和证明了他分裂中国、破坏民族团结的本质吗？ ད་ལྟ་གོང་ལ་ཡང་རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུམ་བཅུའི་དུས་དྲན་གྱི་གསུང་འཕྲིན་ལ་སྐྱོན་བརྗོད་མང་དག་ཅིག་བྱས་ཡོད་རེད། དེ་ཚོའི་ནང་ལ་ཡང་༸གོང་ས་མཆོག་ནས་བོད་ནང་གི་གནད་དོན་དངོས་ལ་ཡང་འཁྱོག་བཤད་གནང་གི་འདུག་ཟེར་ཡ་དང་། ད་ག་ནང་བཞིན་༸གོང་ས་མཆོག་ནས་བོད་དང་ཤར་ཏུར་ཀི་སི་ཐན་གྱི་གནད་དོན་འཁྱེར་ཏེ་མེས་རྒྱལ་ཁ་བྲལ་དང་རྒྱལ་ཁབ་གཏོར་བཤིག་བཏང་ཡག་གི་བྱ་སྤྱོད་སྤེལ་ཡག་གི་ངོ་བོ་དེ་ཚོ་དང་དམིགས་ཡུལ་དེ་ཚོ་སྒྲུབ་ཐབས་བྱེད་ཀྱི་འདུག་ཟེར་ཡག་གི་སོགས་པ་ལ་ད་སྐྱོན་བརྗོད་མང་པོ་བྱས་མ་ཟད། རྒྱ་ནག་གཞུང་གི་ཚགས་ཤོག་རྒྱ་ནག་ཉིན་རེའི་ཚགས་པར་སོགས་ཀྱི་ཐོག་ལ་ཡིན་ནའི་སྐྱོན་བརྗོད་མང་དག་